པ་གི་དཔེ་སྙིང་རྗེ་གི་འདུག་མི་ལ་སྙིང་རྗེ་གི་མི་འདུག་ད། རེད་རེད་རེད། དེ་ཚོ་ལ་དཔེ་སྙིང་རྗེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བསྟན་པའི་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་ག་པར་འགྲོ་ཡ་ལབ་ན། ཚེ་རིང་གཅིག་ལབ་དང་། ག་པར་འགྲོ་ཡ་རེད་ཟེར་ན། ནི་དེ་རིང་འདི་ལ་བི་རི་ལ་སྒོར་གཞས་ཡོད་མ་རེད་དེ་རིང་། ནི་འདི་ཅི་ནི་ང་ཚོ་ཕ་གི་ལ་ལས་ཀ་ཏོག་ཙམ་ཡོད། ལས་ཀ་ཏོག་ཙམ་ཡོད། ནི་རྡ་རམ་ས་ལ་ད་རྟག་པར་རེ་ཞིག་འཕྲད་ག་འགྲོ་བསྡད་ཡོད། དེ་ཡིན་ན་ཡང་ནོར་བུ་གླིང་ག་ལས་ཀ་ཏོག་ཙམ་ཡོད། ནི་དེ་ལས་ཀ་དེ་ཞོར་ལ་ནི་ནོར་བུ་གླིང་ག་ད་རེས་ཐེངས་དང་པོ་སྒོར་གཞས་འཁྲབ་ག་འགྲོ་ཡ་ཡང་། སྒོར་གཞས་ཅིག་འཁྲབ་ཡ་ཡོད་ད། ནི་གཞན་པ་ཕ་ན་ལས་ཀ་མེད་ན་ད་ཡང་ཕ་གི་ལ་འགྲོ་དེ་ན་ཅིག་ལམ་ཁ་ཅོག་ཅོག་འགྲོ་རེད་ད། སི་ད་ཁོ་ན་རྡ་རམ་ས་འགྲོ་ས་ན་འགྲིག་ད། རེད་རེད། པཱ་ལགས་ལས་ཀ་བྱེད་ཡོད་ར། ཨ་ནི་ང་ཚོ་ཞོར་ལ་ནི་སྒོར་གཞས་འཁྲབ་པ་འགྲོ་ཡ་ཡོད་ར། སྒོར་གཞས་ལྟ་ག་འགྲོ་ཡ་ཡོད་ར་ད། སྒོར་གཞས་པཱ་ལགས་ཡག་པོ་འཁྲབ་ཀྱི་འདུག་ར། ནམ་རྒྱུན་ཨ་ནི་དེ་རིང་ལྟ་ག་འགྲོ་ཡ་ལྟད་མོ་ལྟ་ག་ཡ། ཨ་ནི་ཞོར་ལ་མཉམ་ཞུགས་དེ་བྱས་ཡ་ལས་ཅང་། ཨ་ནི་ཁ་ལོ་ད་ཆུ་ཚང་ཁོ་རང་ཕ་ཡུལ་ནས་ཚུར་སླེབས་ཡ་ལ་སུ་ར། ཞོར་ལ་ལམ་ཁ་ལ་སུ་ཡོང་འདུག་ག་དེ་ཚུར་སླེབས། ཨ་ནི་ང་ཚོ་ཕ་ལ་སྒོར་གཞས་འཁྲབ་ཁ་ལག་ཟ། ཨ་ནི་ང་ལ་ལས་ཀ་ཆུང་ཆུང་བྱེད་འོང་དུས་བྱས། ཨ་ནི་ཚུར་སླེབས་ཡིན། ཨ་ནི་ལམ་ཁ་ལ་སྟོན་གི་སྟོན་གི་བྱེད་པ་ཚང་མ་བརྙན་ཐུང་སྤྲོ་བོ་ཡིན་པའི་རེ་བ་ཡོད། ཨོ་ཁེ། སྟོན་གི་སྟོན་གི་བྱེད་པ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་དེ་ལ་སླེབས་འདུག་ག་རེ། གོ་པལ་པུར་བོད་པ་ཇ་འཐུང་ས་ཅིག་ཡོད་རེད། ད་དེ་ལ་སྐད་གྲགས་ཆེན་པོ། ཨོ་དེ་ལ་ཇ་འཐུང་ག་སླེབས་ཡོད། ང་རོགས་པ་དེ་ཡོད་ན་མེད་ན་ཟླ་བ་སྒྲོལ་མ། ཨ་ནི་ང་ཚོ་ཅིག་ཀུན་མཁྱེན་ལོག་ཀུན་མཁྱེན་ལོག་ཁ་སང་ཅིག་ཌ་ར་མ་ཞིག་འཁྲབ་དང་འོ་དེ་ལ་སྣང་བ་འགྲོ་ན་ཨེག་ཊིང་ཡག་པོ་འདུག་ན་འོ་ལ་ཀོ་མེན་ཊི་བྲིས་རོགས་བྱེད་ར། ཁོ་ཨེག་ཊིང་ཡག་པོ་འདུག་ན། ཨ་ནི་ཁོ་ཚོ་གཉིས་སུ་ཨེག་ཊིང་ཡག་འདུག་ལ་ཅག་ཁོ་ད་བཤད་དགོས་ཡ་ཡོད་མ་རེད། ཨེག་ཊིང་ཟ་འགྲོ་ཡོད་ར། ཁོ་རང་འགྲོ་ན་གསར་བ་རེད་ད་ལྟ་ཨེག་ཊིང་ཡ། ཨ་ནི་དེ་བྱས་ནས་ཨེག་ཊིང་ཡག་པོ་འདུག་ན་འོ་ལ་ཀོ་མེན་ཊི་ཡག་པོ་འདུག་ལབ་བཞག་རོགས་བྱེད། ཨ་ནི་ཁོ་རང་གི་ཆེ་ནལ་ལ་སབ་སི་ཀ་རེབ་བྱས་དམ་པོ་མ་བྱེད་རོགས་བྱེད། ཨ་ནི་སྐྱོང་དགོས་ཡ་ཁྱེད་རྣམ་པ་ཚོ་ལ་དེ་ཇ་འཐུང་ས་འདྲི་རོགས་བྱེད་དེ། དེ་ལ་བསྡད་ས་ཡོད་རེད། འདི་ཚོ་ཚང་མ་བསྡད་ས་ཡོད་རེད། འདི་བསྡད་ས་དོ། འདི་གཉིས་མ་ལ་ཇ་ཤིང་ཡོད་རེད། ཇ་ཤིང་། འདི་གཅིག་ར་དེ་ཇ་ཤིང་། འདི་འདི་པུ་ར་ཇ་ཤིང་རེད། ཨ་ནི་ཡག་ཅིག་ལ་ང་ཚོ་རྒྱ་གར་ཟ་ཁང་ཡིན་ན་དཔེ་དེ་བོད་པ་གི་དར་ཆ་བཞག་ཡོད་རེད་ད། སྙིང་རྗེ་ད་དེ། ཨ་ནི་ང་ཚོ་ཇ་ཅིག་མངགས་ཡིན་པ། ཇ་དང་ཨ་ནི་པ་ཀོ་ར། ཁྱེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད། ཨོ་ཁེ། ད་ང་ཚོ་ཡང་ནོར་བུ་གླིང་ག་སླེབས་ཚར་སོང་། ཨ་ནི་དེ་ལ་ཡང་ག་རེ་སྐྱིད་པོ་འདུག་ལ། པར་ཀིང་བྱེད་ས་དཔེ་ཡག་པོ་འདུག་ཨ་ནི་དེ་ཚེ་རིང་། ལའོ། ཨོ་བཀྲ་ཤིས་བདེ་ལེགས། ཅིག་ལབ་དང་། ད་སླེབས་ཚར་སོང་ནོར་བུ་གླིང་ག་འགྲོ་འགྲོ་འགྲོ་ཆོག་རེད་རེད། དེ་ང་ཚོ་ཅིག་ཧྥ་ར་རི་ག་རི་ཧྥ་ར་རི། BMW། ཧྥ་ར་རི་ལོ་ཀོ་ང་གི་རྗེས་ཡིན་པ་ཏག་ཏག BMW། ཅ་ལོ་ད་དེ་རིང་ཡ་ཁྱེད་ཚོ་ནོར་བུ་གླིང་ག་སྟོན་འོ་ར། རེད་མ་རེད་ཚེ་རིང་། རེད་རེད་རེད། ནོར་བུ་གླིང་ག་ཡང་ས་ཆ་ཁ་ཁུ་སིམ་པོ་སྐྱིད་མདོག་ཁ་པོ་འདུག་ད། ཨོ་འདི་ཨ་ནེ་དགོན་པ་ལ། ཨ་ལེ། ད་ནོར་བུ་གླིང་ག་ཡག་འདུག་འཇམ་ཐིང་ཐིང་སོབ་སོབ་རེད་ཤག་ཨ་ནི་ཨ་ཅེ་ཅིག་གི་ལ་ཁ་ལག་སྤྲད་འདུག་ཁྱེད་ཚོ་ལ་ཁ་ལག་སྤྲད་འདུག་ཤག་དེ་ཡག་པོ་རེད། དེ་ཨ་ནེ་དགོན་པ་ཞིག་འདུག་བཙུན་དགོན་སྒྲོལ་མ་གླིང་། ཨ་ནི། རིགས་ལམ་སློབ་གཉེར་ཁང་སློབ་གཉེར་ཁང་། འདི་ལ་ཨ་ནེ་དགོན་པ་ཞིག་འདུག་ཨ་ནི་འདི་ཨ་ཅག་དེ་གི་ཁ་ལག་སྤྲད་འདུག་ནས་དཔེ་ཡག་པོ་རེད། ཁྱེད་ཚོ་དགུན་ཁ་གྲང་གི་ཡོད་ར། ཨ་ནི་འདི་ཕྱིན་ནས་དགོང་དག་ཁ་ལག་ལའོ། སེམས་པ་སྐྱོ་ཡ་འདྲ་བོ་བྱོས་རེད་དཀོན་མཆོག་ང་ཚོ་མི་དུས་གསུམ་ཟ་གོ་ར། རེད་རེད་རེད། ཁྱེད་ཚོ་ལ་དུས་གཅིག་མ་གཏོགས་དུས་ཡ་ངས་དུས་མ་གཏོང་ཡ། རེད་རེད། ཨ་ཅག་དཔེ་ཡག་པོ། ཐུགས་རྗེ་ཆེ་ཨ་ཅག་ང་རང་རྒན་གོག་རེད། རྐང་པ་ནད་པ་རེད། རེད་རེད། དེ་ཚོ་ལ་སྐྱེ་བ་དང་སྨོན་ལམ་རྒྱག་རེད་རེད་རེད། སྙིང་རྗེ་ཡོད་ཨ་ཅོ། ཐུགས་རྗེ་ཆེ་ཨ་ཅག་ཨི་མོ་ཤི་ནལ་ལས་ཨ་ཅག་སྙིང་རྗེ། ནང་སྒོ་འགྲམ་ལ་སྐྱག་ས་ཡོད། ལགས་སོ་ལགས་སོ། དཔེ་ཡག་པོ་རེད། ཨ་མ་འོ། དཔེ་མ་སྲིད་ཡག་པོ། ཁྱི་90་ཡོད་ང་ལ། ལགས་ལགས། ཁྱི་90། ཁྱི་90། ཨ་མ་མ། ལྟོ་བསྡད་ས། ད་ཁ་ཆོ་ང་རང་པུས་མོ་ན་གི་འདུག་སྐེད་པ་ན་གི་འདུག་དཔེ་ཡག་པོ་ར་ཙ། ཡིན་ན་ང་སེམས་པ་གི་དཔེ་སྙིང་རྗེ་གི་འདུག་མི་ལ་སྙིང་རྗེ་གི་མི་འདུག་ད། རེད་རེད་རེད། དེ་ཚོ་ལ་དཔེ་སྙིང་རྗེ། མི་དེ་སོ་སོ་རང་མགོ་ཐོན་འགྲོ་ར་ར། མི་ཁ་གྲག་ཤེས་ཀྱི་རེད། ག་རེ་ནས་ལབ་ཤེས་ཀྱི་རེད་ཁོ་ཚོ། དཔེ་ཡག་པོ་ར་ཙ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལ། ཨ་ཅག་དེ་ཨི་མོ་ཤི་ནལ་ལས་ཤག་ཡག་པོ་འདྲ་ཡིན་ད། ཐུགས་རྗེ་ཆེ། ད་ངས་ངོ་ཤེས་སོང་། ལ། ཡུ་ཊུབ་ཚུགས་ཡོད་ཨ། ལའོ། ང་ཚོ་ཡུ་ཊུབ་པར་རེད་ཨ། ང་ལྟ་གི་ཡོད་མང་པོ། ཨ་ལེ་ཨ་ལེ་ཐུགས་རྗེ་ཆེ། ངས་གདོང་པ་མཐོང་མྱོང་མྱོང་གི་འདུག་ག་རེ་བསམ་སོང་། ཅིག་སབ་སི་ཀ་རའིབ་རེ་བཞག་ཆོག་ར། ཨ་ཅག་ཐུགས་རྗེ་ཆེ། སྐྱབས་མེད་མགོན་མེད་དེ་ཚོ་ལ་ཅིག་རེད་རེད་རེད། ནང་ང་ཡོད་མ་རེད། ཕ་མ་ཡོད་མ་རེད། སྤུན་ཀྱག་ཡོད་མ་རེད། ཕྲུ་གུ་དེ་སྐྱེས་ཉི་མ་གཉིས་དུས་སུ་བྱས་ནས་ཡིན་ཡིན་ཤག་དེ་ནས་མི་དེ་ཚོ་ག་རི་ནང་ལ་ཁྱེར་ནས་ཡོང་ནས་ཚང་མ་ངའི་སྒོ་འགྲམ་ལ་གཡུག་བཞག་ཡོད་འདུག་ཨ་ལེ། ཨ་ནི་ང་སྒོ་འགྲམ་ལ་ཁྱི་30་ཡོད་རེད། སྒོ་འགྲམ་རང་ལ། དེ་ཚོ་གི་གཅིག་བསུབ་ནས་ཐེ་ཤ་ཅིག་རྒྱག་གི་འདུག་ཡང་འདི་གས་དེ་དཔེ་ཕ་མི་བྱེད་མ་འདུག་ག་རེ་ཨ་ཙི་ང་ནི་སྨྱོ་སོང་ད། ང་ཡང་དེ་འདྲ་གསར་བ་མེད། ང་ལྡི་ལི་བསྡད་དུས་རང་བྱེད་ཡོད། ཨ་ལེ། ལོ་28་འགྲོ་སོང་། དེ་འདྲ་རང་བྱེད། ད་ཨ་མ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཡ། ད་ཡིན་ནའི་སྒུག་ནས་བསྡད་ར་རིང་འགྲོ་མ་ཐུབ་ན་ད། དེ་ཚོ་དཔེ་སྒུག་ནས་བསྡད་ད་རེ་བ་དེ་བརླག་ར། རེད་རེད། ད་ད་ཚོད་ཚོད་ལ་ཡོང་ཡས་ཅིག་ཡོད་བསམ་ནས་ཟ་ཡས་ཅིག་ཡོད་བསམ་ནས་བསྡད་དགོས་ར། རེད་རེད། ད་ཉི་མ་གཅིག་ཡོང་མ་ཐུབ་ན། ད་མི་འདུག་བསམ་ཨ་ནི་དགོང་དག་ནང་ལོག་འགྲོ་གྲོད་སྟོང་པ་སེམས་པ་གྲང་དེ་ངས་ལོག་འགྲོ་གི་ར། ད་ངས་རེ་ང་བལྟས་ས་ས་པ་ཡོད། ལགས་ལགས། ཨོ་དེ་འདྲ་རེད་བུ་ད། ཡ་ཨ་ཅག་ལགས་ཐུགས་རྗེ་ཆེ། དེ་ཚོ་བྱམས་དང་སྙིང་རྗེ་བརྩེ་བ་དེ་ཚོ་བྱེད་ཡ། ལགས་ལགས་ལགས། མི་མི་ལ་ཡ་སྦྱར་དགོས་མ་རེད། ལགས་ལགས། ཁོང་ཚོ་སེམས་མི་དཔོན་པོ་ཆེན་པོ་དང་མི་ཆེན་པོ་ལ་ཡ་རྒྱུ་ཡོད་སྐྱོ་ལ་སྦྱར། ཡ་རེད་རེད། དུས་ཚོད་གྲངས་ལ་ཕར་རྒྱུག་མར་རྒྱུག་གདོང་རྒྱག་གི་ལས་མེད་ན་ཞུས། རེད་རེད་རེད། ཐབས་སྐྱོ་པོ་འདུག་ང་ཚོ་ནི། འོ་ནས། ཡ་ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ་ཅག་ཨ་ཅག་ལགས་ཁོ་རང་ནི་ཁྱི་ལ་ཁ་ལག་སྤྲད་དུས་དཔེ་ཡག་པོ་རེད། ད་ཨ་མ་སྐོར་ར་ཅིག་རྒྱབ། ཡ་ཡ་ཡ། ཡ་ཡ་བའི། ཡ་ལྷ་ཁ་སོ་ས་འགྲོ། ལགས་ལགས། ཡ་ཡ་ཡ་བའི། ཡ་ཡ་ཐུགས་རྗེ་ཆེ། ཚེ་རིང་། ཨོ་ཁེ། ད་ལྟ་ཡ་ཨ་ཅག་ཅིག་ཐོབ་རྒྱབ་ཀྱི་ཐུག་སོང་ར་ང་ཡ། ཨ་ནི་ཨ་ཅག་མོ་རང་གི་ཁྱི་ལ་ཁ་ལག་དཔེ་ཡག་པོ་སྤྲད་འདུག་ར། ཨ་ནི་ཨ་ཅག་མོ་རང་ལ་དེ་བ་ཡུ་ཊུབ་བཟོས་འདུག་ཡ། ཨ་ནི་མོ་རང་ཨི་མོ་ཤི་ནལ་ལེས་ར། ང་དེ་སེམས་པ་སྐྱིད་པོ་མེད་འགྲོ་ཆགས་སོང་ཡ། ཨ་ནི་མོ་རང་གི་ཁྱི་དེ་ཚོ་ལ་ཁ་ལག་དཔེ་ཡག་པོ་སྤྲད་འདུག་ནོར་བུ་གླིང་ག་ལ་ཡ། ཁྱི་ག་རེ་ཁྱི་90་འགྲོ་ཡོད་ལ་ཟེར་ཡ་མོ་རང་ལ། ཨ་ནི་སེམས་གཏིང་ནས་མོ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་འགྲོ་ས་ཆ་ག་བ་ག་ས་ལ་ཡོད་ར་ད་བོད་པ། སེམས་པ་བཟང་པོ་ཡོད་རྒྱུ་དེ་འདྲ་ཡ། ཨ་ནི་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད་ར། ཨ་ནི་ད་ཁོ་རང་ཚོ་ལ་སེམས་ཁྲལ་ག་རེ་འདུག་ལབ་ན་རྗེས་མ་ཁོ་རང་ཚོ་ཡང་གཅིག་ན་ཚ་བྱུང་ན་ནི་ཡང་ཁྱི་དེ་ཚོ་ལ་ཁ་ལག་རག་གི་མ་རེད་བསམ་ནས་འོ་འདི་སེམས་ཁྲལ་ཡོད་ས་རེད་ར། འོ་འདི་སེམས་ཁྲལ་འོ་སེམས་ཁྲལ་འདུག་ར་དེ། དེ་བྱས་ནས་མ་འོངས་པ་ལ་སོ་སོ་སུ་ཡིན་ན་ཡ་སོ་སོ་གཡས་གཡོན་ལ་ཁྱི་འཁྱམ་དང་དེ་འདྲ་ཡོད་ན། ཁ་ལག་སྤྲད་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ལབ་ཡིན་ར། ང་རང་འགྲོ་ཡིན་ན་དཔེ་རྗེས་ལ་བྱས་ཡིན་ར་འདྲེ། ཨ་ནི་སྟོན་གྱི་སྟོན་གྱི་ཆེ་བ་ད་རིང་ནོར་བུ་གླིང་ག་སྤྲོ་ཆེ་བ་ཁྱེད་རྣམ་པ་ཚོ་ལ་ར་ཚེ་རིང་། དེ་ད་ནོར་བུ་གླིང་ག་མར་འགྲོ་དེ་ཡོད་ར་ང་ཚོ། ལ་ཁར་ག་དུས་འགོ་ཚུགས་ཡོད་ཧ་གོ་མ་སོང་ར། ང་ཚོ་འགྲོ་དེ་ཡོད་རེད་དེ། ད་ལྟ་ཨ་ཅག་དེ་ག་ལ་སོང་། ད་ལྟ་སྐོར་ར་ཅིག་ཡིན་འགྲོ་ར། ཨ་ནི་ད་ལྟ་ག་ལ་སོང་ལ་སོང་དུ་སོང་ལ་འགྲོ་ཡ་ཡིན་ལ་སོང་། ཨོ་ལ་ཁར་ལས་ལ་སོང་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས་ལ་སོང་ར། བི་ཌིའོ་པར་བསྟན་ར། ངོ་ཚ་དེ་ར། ཨོ་ཁེ། ནོར་བུ་གླིང་ག་ཡོད་ས་ཆ་ཡང་དཔེ་འདི་ཚོ་ད་ག་རེ་ཁ་ཁུ་སིམ་པོ་དཔེ་སྐྱིད་པོ་འདུག་ཡ།